ཧར་གོམས་པ་མེད་པའི་ཕྱིར་རོ། དེ་ཡང་གསལ་པོ་ཤེས་མ་སོང་ང་། དེ་ནས་སྔར་བཤད་པ་ལྟར་ཕྲ་མོ་བསྒོམས་པ་རླུང་དྷུ་ཏིར་འདུས་པའི་སྲོག་རྩོལ་དུ་འགྲོ་བ་ཞེས་ནི་དེ་བསྒོམས་ནས་རྫོགས་རིམ་པས་ལྷན་སྐྱེས་དྲངས་ཏེ་ལུས་དབེན་བསྒོམ་པ་ནི་བའི་དོན་གསལ་བར་བྱ་དགོས་སོ། འདི་ལ་ལུས་དབེན་མཉམ་གཞག་ཏུ་སྒོམ་ཚུལ་ནི་སྔར་བཤད་པ་ལྟར་ཡས་བབས་དང་མས་བརྟན་གྱི་ལྷན་སྐྱེས་ཀྱི་དགའ་བ་རྙེད་པའི་ཚེ་སྟོང་པ་ཉིད་ཀྱི་ལྟ་བ་དྲན་པར་བྱ་ལ། བདེ་སྟོང་དབྱེར་མེད་ཀྱང་ལུས་དབེན་རྗེས་ཐོབ་ཏུ་སྐྱོང་ཚུལ་ནི། ཅི་སྟེ་ལྷན་སྐྱེས་ཀྱི་དགའ་བ་སྐྱེས་ན་དེ་ནས་ལངས་པའི་དུས་སུ་ཡུལ་སྣང་བདེ་བར་འཆར་བ་རེ་འོང་ལ། ཁྱད་པར་དུ་སྔར་བཤད་པ་ལྟ་བུའི་ལྷན་སྐྱེས་ཀྱི་དགའ་བའི་བདེ་སྟོང་སྦྱོར་བ་འོག་མ་མཉམ་གཞག་ཏུ་བསྐྱངས་པ་ལས་ལངས་པའི་ཚེ་རང་ཤུགས་ཀྱིས་ཀྱང་ཡུལ་སྣང་བདེ་བར་འཆར་བ་འོང་མོད་ཀྱང་དེ་ཙམ་གྱིས་མི་ཆོག་གི། རྗེས་ཀྱི་སྐབས་སུ་མཉམ་གཞག་གི་བདེ་སྟོང་དྲན་ནས་དེ་ཡི་ཡུལ་སྣང་ལ་རྒྱས་བཏབ་ནས་བསྒོམས་ན། འོ་ན་སྟོང་པ་འོག་མ་ཁྱད་པར་ཅན་དུ་འགྱུར་རོ། དེ་བྱེད་ཚུལ་ནི། རླུང་ཐིམ་ནས་སླར་ཡང་མ་ལངས་ཀྱི་བར་དུ་ལྷན་སྐྱེས་ཉིད་བསྐྱངས་པའི་མཐར་རླུང་གཡོས་ཏེ་དྭངས་པ་ཟུང་དང་ལྷན་སྐྱེས་ཀྱི་འོད་གསལ་གྱི་ངང་ནས་རྫོགས་བྱང་ཡབ་ཡུམ་གྱི་སྐུ་རུ་ཐོལ་གྱིས་ལངས་ལ། རང་གཞན་གྱི་ཆོས་ཐམས་ཅད་ད་མོས་ངོར་བ་ད་དངོས་སུ་ལངས་ཡ་ད་ཡོད་མ་རེད་དེ། ཡིན་ནའི་རྣལ་འབྱོར་མའི་མོས་ངོ་ལ་ཡ་སྟོང་ཉིད་རྟོགས་པའི་ད་ག་སོ་ད་སྟོང་ཉིད་རྟོགས་པའི་བསམ་བློ་ལྷག་བྱ་བ་ཙམ་མ་ཡིན་པ་ད་ལྷན་སྐྱེས་ཀྱི་བདེ་བ་དངོས་སུ་ད་ག་སོ་སྐྱེས་ནས་དེ་ཡི་སྟོང་ཉིད་རྟོགས་པའི་ལྷན་སྐྱེས་ཀྱི་བདེ་སྟོང་དབྱེར་མེད་དེ་ཉིད་ཨ་ནི་མོས་ངོ་ལ་ཨ་ནི་རྡོ་རྗེ་འཆང་གི་ད་མཉམ་གཞག་དེ་ལས་ཡང་ལྡང་ཡོང་དུས་ཙང་ནས་རྡོ་རྗེ་འཆང་ཡབ་ཡུམ་གྱི་སྐུར་ཐོལ་གྱིས་ལངས་ལ། རང་གཞན་གྱི་ཆོས་ཐམས་ཅད་ལ་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་རྡུལ་ཙམ་ཡང་མེད་པར་ཐག་བཅད་དེ་ཆོས་ཅན་མི་འདྲ་བ་སྣ་ཚོགས་པ་ཅིག་ཡོད་ཀྱང་དེ་རྣམས་ཀྱི་རང་བཞིན་མེད་པ་ལ་ཁྱད་པར་མེད་པར་ངེས་པར་བྱ། དེའི་ཚེ་ཡིན་ཚུལ་གྱི་ངོ་བོ་རང་བཞིན་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་དེ་ཉིད། ཆོས་ཅན་གྱི་རྣམ་པ་མི་འདྲ་བ་དུ་མར་ཤར་བའི་སྟོང་ཉིད་ཀྱི་རྣམ་འགྱུར་དུ་བལྟ་སྟེ། དུ་མ་རོ་གཅིག་དང་རོ་གཅིག་དུ་མ་ཤར་བའི་ཚུལ་ལོ། དེ་ལྟར་སྟོང་པའི་རྣམ་འགྱུར་ཡིན་ན་རང་རྒྱུད་ཀྱི་བདེ་བས་སྟོང་པ་ཉིད་དེ་རྟོགས་པ་ན་ཆུ་ལ་ཆུ་བཞག་པ་བཞིན་དུ་རོ་གཅིག་ཏུ་སོང་བར་མོས་པ་བྱེད་དགོས་པས། མོས་པའི་དབང་གིས་བདེ་བའི་རྣམ་འགྱུར་དུ་ཡང་བསྒོམ་པར་བྱའོ། ད་འདི་ལ་ཡང་རིགས་ལྔ་གསལ་སྒྲོན་ནང་དེ་གསུངས་འདུག་རེད། དེ་ལྟར་ཆོས་ཐམས་ཅད་བདེ་སྟོང་རོ་གཅིག་པའི། དེ་རིགས་ལྔ་གསལ་སྒྲོན་གྱི་ཚིག་འདི་ན་ཡོད་མ་རེད། རིགས་ལྔ་གསལ་སྒྲོན་ཚིག་ངས་འདུག་མཆན་བཏབ་བཞག་དེ་ལྟར་ཆོས་ཐམས་ཅད་བདེ་སྟོང་རོ་གཅིག་པའི་རྣམ་འགྱུར་དུ་ལྟ་བའི་དབང་དུ་བྱས་ན། དབང་དུ་བྱས་ན། འབྲས་བུ་འཁོར་བ་དང་། དེའི་རྒྱུ་ལས་ཉོན་དུ་སྣང་བ་ཡང་ཡེ་ཤེས་ཆེན་པོའི་རོལ་པ་ཡིན་པས། གང་ལྟར་འདི་ཐམས་ཅད་ད་གཉུག་མའི་རོལ་པ། གཉུག་མ་ལས་འཆར་བསྡད་མཁན། འཁོར་བ་དང་དེའི་རྒྱུ། དེའི་རྒྱུ་རང་ག་བ་རྣམས་གང་ལས་འབྱུང་བའི་གནས་མེད་དེ། དེ་ནི་གསུངས་བཞག་ད་འདི་འདི་ནང་ག་ཚོད་ཅི་བསམ་འདི། ང་ཕན་ཤུལ་ཞིག་རྫོགས་ཆེན་གྱི་གཞུང་གི་རྫོགས་ཆེན་གང་དུ་གཞི་དང་གཞི་སྣང་ཟེར་ནས་བཤད་བསྡད་ཡག་གི་གཞི་ཡི་རིག་པ། ཨ་ནི་གཞི་ཡི་རིག་པའི་སྐབས་ལ་གཞི་སྣང་ཚང་མ་ལོག་ཐིམ་བྱས་འགག་ཟིན་པ་རེད། ད་གཞི་ལས་གཞི་སྣང་ཤར་ཡོང་དུས་ཙང་ནས། ད་ཤེས་པ་རགས་པ་དེ་སྐྱེ་ཡོང་གི་ཡོད་རེད། དེའི་གནས་སྐབས་ལ་གཞི་སྣང་གི་རིག་པ། རིག་པ་དེ་ལ་རིག་པའི་རྩལ་ཡིན་དུས་ཙང་ནས་རྩལ་གྱི་རིག་པ་གོ་ཡག་འདུག་ག་བྱས་ཙང་ད་དེ་ལས་རྣམ་རྟོག་འདྲ་མི་འདྲ་དེ་ཤར། དེ་ལས་ལས་ངན་བསགས། དེ་ལ་བརྟེན་ནས་ད་ག་སོགས་རིག་པའི་གི་ཐ་མ་དང་སྣ་ཚོགས་ཡོང་བསྡད་ཡག་ཅིག་དེ་འདྲ་ཡིན་པ་ཡིན་ཙང་ནས་གཞི་ལས་གཞི་སྣང་ཤར་ཡག་ཟེར་ཡག་ཅིག་མཐར་ཡང་རྣལ་འབྱོར་གྱི་སྟོབས་ཀྱིས་ད་གཞིའི་རིག་པ་ཁོ་རའི་སྒང་ལ་ཡ་ད་མཉམ་པར་བཞག་ནས་ཡོང་དུས་ཙང་ནས་གཞི་སྣང་དེ་ག་ལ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 ེ་ཕར་ད་ཐིམ་འགྲོ་ཡག་ཅིག་འདུས་འགྲོ་ཡག་ཅིག་འདུག་བ། དེ་རྗེ་རིན་པོ་ཆེ་གང་དུ་རིགས་ལྔ་གསལ་སྒྲོན་གསུང་ཡག་དེ་ད་ག་རང་རེད་ཤག་ད་ག་ནང་བཞིན་ཡང་རིགས་ལྔ་གསལ་སྒྲོན་ལ་ཡ་འདི་གསུང་ཡག་དེ། སྒྱུ་མ་ལྟ་བུའི་ཏིང་འཛིན་ནི་ཐམས་ཅད་དེ་དང་འདྲའོ་ཟེར་ཡག་གི་རིགས་ལྔའི་ཚིག་འདི་གི་མར་འགྲེལ་པ་སྐྱོན་ཡོང་དུས་ཙང་ནས། སྒྱུ་ལུས་གྲུབ་པའི་རྣལ་འབྱོར་པས་སེམས་ཅན་ཐམས་ཅད་དེ་དང་འདྲ་བར་མཐོང་ཞིང་། བཅུད་འདི་ན་ཡོད་མ་རེད། འདི་ན་ཡོད་མ་རེད། སྒྱུ་ལུས་གྲུབ་པའི་རྣལ་འབྱོར་པས། ཨ་ནི། བཅུད་ཀྱི་སེམས་ཅན་འདི་གི་དེ། དེ་ཡང་བཅུད་ཀྱི་སེམས་ཅན་དེ་དང་དེའི་གདགས་གཞི་བདག་གམ་གང་ཟག་གི་གདགས་གཞི་མཐར་ཐུག་དེ་ཤིན་ཏུ་ཕྲ་བའི་རླུང་སེམས་ཆགས་བསྡད་ཡོད་རེད་པ། ས་དེའི་ངོས་ནས། སེམས་ཅན་ཐམས་ཅད་ཀྱང་ཨ་ནི། རླུང་སེམས་ཙམ་གྱིས་ལས་གྲུབ་བསྡད་མཁན། གདགས་གཞི་མཐར་ཐུག་རླུང་སེམས་ཙམ་ལ་བརྟེན་ནས་བཏགས་ཙམ་ཡིན་པ་དེ་གོ་ཐུབ་རེད། འདུག་བ། སྔར་བཤད་པ་དང་དེ་དག་གིས་གཉུག་མའི་ལུས་རྣམས་དེ་ལྟར་མཐོང་བའོ་ཟེར། སྣོད་ཐམས་ཅད་ཀྱང་ཟེར། ད་སྣོད་ཀྱི་འཇིག་རྟེན་འདི་ཡི་དེ། ད་དེ་གཉོར་རྫོགས་སུ་འདུག་ག་སྣོད་ཀྱི་འཇིག་རྟེན་འདི་ཡི་དེ། སྣོད་ཐམས་ཅད་ཀྱང་རང་ཉིད་སྒྱུ་ལུས་དང་མ་རེད། རང་གི་སྣོད་ཐམས་ཅད་ཀྱང་རང་གི་སྒྱུ་ལུས་དང་འདྲ་བར་མཐོང་བ་ནི་ག་འདྲ་རེད་ཟེར་ན། དེ་ཐམས་ཅད་ཀྱང་རླུང་དང་སེམས་ཀྱི་རྣམ་འཕྲུལ་དུ་མཐོང་བའོ་ཟེར་ཏེ། ད་འདི་མང་པོ་བསམ་བཏང་དགོས་ཤིག་འདུག་ག་འདི་བསམ་བློ་ཞིབ་པོ་ཞིག་བཏང་དགོས་ཤིག་འདུག་ག་བྱས་ནས་འོ་ད་དེའི་སྟེང་ནས་ད་ཡི་གེ་ད་ལུས་དབེན་གྱི་ཨ་ནི་ག་སོགས་རེད་པ་གི་རིགས་བརྒྱ་ལ་སོགས་པ་སོགས་ད་ག་ད་ལུས་ལ་སོགས་པ་དེ་དག་ད་ཅིག་ རྣམ་གྲངས་མང་པོ་ཕྱེ་བཞག་པ་དེ་དེ་ལྷ་དང་ལྷ་མོའི་རྣམ་པ་ལ་ཡང་ལྟ་ཡོང་ཟེར་མཁན་དེ། འདི་རྗེ་རིན་པོ་ཆེ་འདི་ཡི་གེ་གསུངས་བསྡད་པ་དེ་ཡུལ་སྣང་ལ་བདེ་སྟོང་གི་ཕར་རྒྱས་བཏབ་ནས། ཨ་ནི། གང་སྣང་སྟོང་པ་སྟོང་པ་བདེ་བ་བདེ་བ་ལྷ་ཡི་རྣམ་རོལ་ལ་བཞག་ཅེས་གསུང་གི་འདུག་ག་རེད་བ། ད། རྫོགས་རིམ་རྣལ་འབྱོར་ཆེན་མོའི་ནང་ལ་འདི་གཅིག་ཡོད་རེད། བདག་གཅེས་འཛིན་འབྲེལ་བའི་སྟེང་ནས་ཅིག་གསུངས་བསྡད་ཀྱི། ད་ངས་ནག་ཚ་དྲན་མ་སོང་ཡང་། དེ་ནས་བདག་གི་གདགས་གཞི་མཐར་ཐུག་དེ་ཡིན་པ་དེ་འདི་ད་གིན་ལུང་དྲངས་བཞག་པ་འདི་རེད། ད་དེ་ནས་གཅིག་དེ། ག་ཟེར་ར་འདི་དེ་བདེ་སྟོང་གི་རྒྱས་བཏབ་ནས་བཟོ་ཡ་དེ། སྟོང་པའི་རྣམ་རོལ་ཡིན་པ་ནང་བཞིན་བདེ་བའི་རྣམ་རོལ་ཡིན་པ། དེའི་ཐོག་ནས་ལྟ་ཡ་གཅིག་བྱས། ད་འདི། དེ་ཐམས་ཅད་རླུང་སེམས་ཀྱི་རྣམ་འཕྲུལ་རེད་གསུངས་བསྡད་ཡ་དེ་གི། ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་འོད་གསལ་ཁོ་རང་གི་ངོས་ནས་བཤད་ན། ཅེས་ག་ས། རྒྱུད་བླ་མའི་ནང་ལོགས་ལ་ཡ། ག་སོགས་རེད། དྲི་མ་སྔར་མ་དག་པ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཁམས་བདེ་གཤེགས་སྙིང་པོ། དྲི་མེད་རང་བཞིན་གྱིས་དག་བསྡད་པ། དང་དེ་ནི། ག་ས། སྔར་ཡང་། ཕྱིས་ཀྱང་དེ་བཞིན་རེད་ཟེར་ཅིག་དེ་ཁོ་དག་ཏུ་དག་ཏུ་འགྲོ་ཡ་མེད་བསྡད་པ་ཅིག་ད་ཁོ་གློ་བུར་བའི་ཆོས་ཀྱི་སྟེང་ནས་གློ་བུར་བའི་སེམས་ཀྱི་སྟེང་ནས་དག་མ་དག་བརྩི་ཡ་ཡོད་རེད་མ་གཏོགས་ཁོ་རང་གི་ངོས་ནས། གཉུག་མའི་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཡང་གཉུག་མའི་འོད་གསལ་འདིའི་སྒང་ལ། སྣང་གསུམ་ཚང་མ་ལ་དག་ཚར་བ། རེད་བ། སྣང་གསུམ་ཞེན་པ་རླུང་དང་བཅས་པ་དག་ཚར་རེད། རང་བཞིན་གྱིས་རྟོག་པ་ཚང་མ་ལ་འགག་ཚར་རེད། བྱས་ཙང་ཁོ་རང་གི་རང་བཞིན་རུ་ཁོ་ཅིག་དག་དེ་ངས་ཅིག་གི་རང་བཞིན་རྣམ་དག་གི་ཡང་གོ་བ་གཞན་དག་ཅིག་འདི་སྒང་ལ་ཡ་རུ་ཞིག་འདུག་བ། བྱས་ཙང་བ་དེ་འདྲ་ཡིན་པ་ཡིན་དུས་ཙ་ནས་དེ་ལས་ཤར་བ་ཡིན་དུས་གདོད་མའི་སངས་རྒྱས་ཟེར། གདོད་མའི་སངས་རྒྱས་ཟེར་ཡ་དེ་གཅིག་ད་ག་ནང་བཞིན་གྱི་སྣང་བ་ལྷ་སྒྲུབ་ཟེར་ནས། ད་རྫོགས་ཆེན་གཞུང་ནང་ནས་སྣང་བ་ལྷ་སྒྲུབ་ཟེར་གསུངས་འདུག་བ། ད་འདི་ནང་ལ་འབྲེལ་བ་ཡོད་པའི་བཟོ་ཞིག་འདུག་འདི་འདྲ་རེད། གཅིག་བྱས་ན་ངས་ལབ་པ་དེ་ནོར་འཁྲུལ་ཡིན་འགྲོ། ངའི་བསམ་ཚུལ་འདི་འདྲ་རེད། དེ་ལྟར་ན་ཕྱི་ནང་གི་ཆོས་ཐམས་ཅད་བདེ་བ་ཆེན་པོའི་རྣམ་རོལ་དུ་ལྟ་བ་ལ་དང་པོར་བསླབ། དེ་བརྟན་ནས་བདེ་བའི་རྣམ་རོལ་དུ་ཤར་བ་ཐམས་ཅད་ཀྱང་རྡོ་རྗེ་འཆང་དུ་འཆར་བ་ལ་བསླབ་པར་བྱའོ། མཉམ་བཞག་གི་ལུས་དབེན་ལ་ལྷ་ཡི་ཞལ་ཕྱག་གི་རྣམ་པ་བསྒོམ་པ་མེད་ཀྱང་། ལྷན་སྐྱེས་ངེས་དོན་གྱི་ལྷ་ཡིན་པས། དེ་བསྒོམས་པས་ཐ་མལ་གྱི་ཞེན་པ་འགོག་པའི་ལྷར་བསྒོམ་པ་མེད་པ་ནི་མིན་ལ། རྗེས་ཀྱི་དུས་སུ་དང་པོར་ལྷན་སྐྱེས་ཀྱི་རྣམ་རོལ་ཙམ་དུ་ལྟ་བ་ལ་ཡང་ལུས་དབེན་གྱི་དོན་མེད་པ་ཡང་མིན་ནོ། ཐེག་པ་བླ་ན་མེད་པ་འདི་བསླབ་པ་རིམ་པ་དང་པོ་གང་སྣང་ཐམས་ཅད་པ་ལྷར་འཆར་བ་ཞིག་དགོས་པ་བཞིན་དུ་རིམ་པ་གཉིས་པར་གང་སྣང་ཐམས་ཅད་དོན་འབབ་པའི་གྲོགས་སུ་འགྲོ་བ་ཞིག་དགོས་པ་ལ། ལུགས་འདི་ལ་ནི་ལུས་དབེན་ནི་དེ་གྲུབ་པ་ཡིན་པས་གནད་ཤིན་ཏུ་ཆེ་སྟེ་རྒྱས་པར་རིན་པོ་ཆེ་གསེར་ཕྲེང་དུ་བཤད་གསུངས་འདུག་དེ་ལྟར་ཉམས་བཞེས་སུ་བསྐྱངས་པའི་མཐར། སླར་ཡང་འོག་སྒོའི་ཕྲ་མོ་བསྒོམས་ལ་ལྷན་སྐྱེས་གཉིས་བསྐྱེད་དོ། དེའི་ལྷན་སྐྱེས་གཉིས་ཟེར་དེ་ཕལ་ཆེར་ཡས་བབས་དང་མས་བརྟན་གསུམ་ཀ་ཡིན་ན། ཡག་པོ་ཞིག་ཤེས་མ་སོང་། དེ་བསྐྱེད་པ་དང་ཡང་སྔར་བཞིན་མཉམ་རྗེས་སུ་བསྐྱངས་པ་སྤེལ་མར་བྱའོ། དེ་ལྟར་ནུས་པ་བྱུང་ན་མཚམས་འདི་ནས་ཀྱང་སད་དུས་ཀྱི་དགེ་སྦྱོར་གྱི་གནད་ཀྱིས་གཉིད་དང་རྨི་ལམ་དང་བསྲེ་བ་རྣམས་ཀྱང་བྱས་པས་ཆོག་གོ། ད་བདེ་སྟོང་གི་ཉམས་སྐྱེས་ནས་སད་དུས་ཀྱི་མི་ནི་གར་ས་ཆེ་བོ་དེ། སྦྱིན་པས་ནི། སད་དུས་ཀྱི་བསྲེ་བ་སྐོར་གསུམ། དེའི་ད་ཉམས་མྱོང་རུ་སླེབས་ཡོང་དུས་ཙ་ནི་གཉིད་དུས་ཀྱི་བསྲེ་བ་སྐོར་གསུམ་དེ་བསམ་བཏང་ཡོད་རེད་གསུངས་རེད་ད། ད་གཉིད་དུས་བསྲེ་བ་རེད་ད་གང་རེད། ད་གཉིད་ཆོས་སྐུ་དུ་བསྲེ། རྨི་ལམ་ལོངས་སྐུ་དུ་བསྲེ། སད་པ་སྤྲུལ་སྐུ་དུ་བསྲེ། ད་དེའི་ཉམས་མྱོང་ཡག་པོ་བརྟན་པོ་ཡོད་བསྡད་པ་གཅིག་གིས་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས། མཐར་རྨི་ལམ་རྨི་ལམ་ཡིན་པ་ངོ་ཤེས་པ་ཙམ་དུ་མ་ཟད་པའི་གཉིད་ལམ་མ་བྱུང་གོང་གི་གཉིད་མཐུག་པོའི་འོད་གསལ་གྱི་གནས་སྐབས་ལ་འོད་གསལ་དུ་ངོ་ཤེས་པ་ཞིག་བྱུང་བ་ཡིན་ན། ད་ཕལ་ཆེར་བར་དོ་ཤར་ཡོང་དུས་ཙ་ནས་བར་དོ་ངོ་ཤེས་ཡ། ངོ་ཤེས་པའི་ཐོག་ནས་བར་དོའི་ཉམས་ལེན་བསྐྱང་ཡ་དེ་ལྟར་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་འཆི་བ་འོད་གསལ་ངོ་ཤེས་ཡ། ད་དེ་རིགས་ད་ཡོང་གི་ཡོད་པ་རེད། ད་འདི་ཡིན་དུས་ཙ་ནས་སད་དུས་ཀྱི་བསྲེ་བ་སྐོར་གསུམ། གཉིད་དུས་ཀྱི་བསྲེ་བ། ད་གཉིད་དུས་ཀྱི་བསྲེ་བ་སྐོར་གསུམ། དེ་ནས་འཆི་དུས་ཀྱི་བསྲེ་བ་སྐོར་གསུམ་ཟེར་ནས་བསྲེ་བ་དགུ་པོ་དེ་འདི་ཡིན་པ་རེད་བ། བྱས་ཙང་ད་གཉིད་དང་རྨི་ལམ་དང་བསྲེ་བ་རྣམས་ཀྱང་བྱས་པས་ཆོག་གོ། དེ་ལ་རྨི་ལམ་གྱི་སྒྱུ་ལུས་ལ་སོགས་པའི་སྒྱུ་ལུས་རྗེས་མཐུན་པ་བྱུང་ཡང་། སྤྱིར་ད་རྨི་ལམ་གྱི་ལུས་ཁྱད་པར་བ་གསུང་གོ། ད་རྨི་ལམ་གྱི་ལུས་སྤྱིར་བཏང་ང་རང་ཚོ་རྨི་ལམ་ཅིག་འདྲ་མི་འདྲ་ཆགས་བསྡད་ཡག་གི་གནས་སྐབས་ཀྱི་ལུས་དེ་མིན་པ་བྱས། རྨི་ལམ་གྱི་ལུས་ཁྱད་པར་བ་ཟེར་ནས་ཕུང་པོ་རྙིང་པ་ལས་ལོགས་སུ་ཕྱེ་ནས་འགྲོ་བསྡད་ཡག་ཅིག་དེ་འདྲའི་མི་ཁ་ཤས་ཡོང་གི་ཡོད་པ་འདྲ། ཁོ་རྣལ་འབྱོར་གྱི་སྟོབས་ཀྱིས་ཚེ་གེ་མ་ད་ཚེ་སྔོན་མའི་བག་ཆགས། ཚེ་སྔོན་མའི་ཡང་ཅིག་ལམ་གོམས་པ་འདྲ་ཡིན་འགྲོ། ཏིང་ངེ་འཛིན་གྱི་ཚུལ་འདྲ་ཡིན་འགྲོ། ག་རེ་ཡིན་འགྲོ། དེ་འདྲ་ཡོང་གི་འདུག་བ། ངས་ངོ་ཤེས་པ་འདྲ་ཁ་ཤས་དེ་བཤད་ཡག་འདུག་ཕུང་པོ་རྙིང་པ་དེ་བཞག་ཕུང་པོ་རྙིང་པ་ལ་གོ་ས་ལོགས་སུ་ཕྱེ། བྱས་ནས་ཡུལ་སྣང་དངོས་ཡོད་གནས་ཚུལ་ཉིན་མོ་ཉིན་མོ་རང་ངོ་ཤེས་མཁན། མཚན་མོ་མཚན་མོ་རང་ངོ་ཤེས་མཁན། གཞན་ང་ཚོ་གཉིད་ལམ་ལ་ཡ། གཉིད་ལམ་ལ་ཉིན་མོ་ཤར་བསྡད་ནས་ཕྱི་ལོགས་ལ་མཚན་མོ་ཡིན་བསྡད་ཡོང་གི་རེད་པ། ད་ང་ཚོ་འཁྲུག་བསྡད་ཀྱི་འདུག་པ། ད་ཁོ་རྨི་ལམ་གྱི་ལུས་ཁྱད་པར་བ་སླེབས་ཡོང་དུས་ཙང་ནས་ཁོ་ར་ཕྱི་ལོགས་ལ་ག་རེ་ཡོད་པ་ཁོ་ར་ངོ་ཐོག་རང་ཤེས་ནས་ངེས་ཅི། ད་ང་ཚོ་སོ་པ་བྱེད་མཁན་ཚོའི་གྲས་རྨི་ལམ་གྱི་ལུས་ཁྱད་པར་བ་བཟུང་ན་ཡག་ཤོས་ཡོད་རེད་ནི། ཨ་ནི་མི་ཚོས་ག་རེ་བྱེད་ཀྱི་འདུག་བ། སྐད་ཆ་ག་རེ་བཤད་ཀྱི་འདུག་བ། ཉན་བྱས་ལྟ་གི་ཡིན་ད་ཡག་པོ་ཆགས་ཡོད་བ། སྔ་མོ་ཨུ་རུ་སུའི་KGB་ཟེར་དེ་གི་དེ་འདྲ་གི་མངོན་ཤེས་འགྲོ་ཡག་སུ་ལ་རྩ་དང་བྱེད་ཀྱི་ཡོད་སྐད་ཆ་རེད། ཐར་པ་འགྲོ་ཡག་མ་རེད། ད་སོ་པ་བྱེད་ཡག་དེ་འདྲ་ལ་ཡ། རྒྱ་མིས་ཕལ་ཆེར་བྱེད་ཀྱི་ཡོད་བསམ་གི། བྱས་ཙང་ཀ་འོ་དེ་འདྲ་ཡིན་དུས། འདི་རྨི་ལམ་གྱི་ལུས་ཁྱད་པར་བ་དེ་རླུང་སེམས་ཙམ་ལས་གྲུབ་བསྡད་མཁན། ཁོ་ར་ཕུང་པོ་གཉིས་པོ་ལ་གོ་ས་ལོགས་སུ་ཕྱེ་བསྡད་མཁན་ཞིག་ཡིན་དུས་ཙང་ནས་དེའི་ཆ་ནས་ཁོ་སྒྱུ་མའི་ལུས་དང་འདྲ་བོ་འདྲ་བོ་ཡོད་བསྡད་པ་ཞིག་ཡོང་གི་ཡོད་རེད། མི་འདུག་ད་དེ། སྒྱུ་ལུས་རྗེས་མཐུན་པ་བྱུང་ཡང་། གང་ཤར་ཐམས་ཅད་ལྷར་བསྒོམ་པའི་ལུས་དབེན་དང་མི་གཅིག་གོ། བསྐྱེད་རིམ་གྱི་བསྐྱེད་རིམ་ཕྲ་རགས་ཐམས་ཅད་བརྟན་པར་མ་བྱས་པ་ལའང་རླུང་འདུས་པ་ལས་དགའ་བ་ཞིག་སྐྱེ་བ་འབྱུང་ཡང་རིམ་པ་དང་པོ་བརྟན་པར་བྱས་པ་ལས་འབྱུང་བ་འདྲ་བས་ལྷན་སྐྱེས་སྐྱེ་མི་ནུས་པའི་ཁྱད་པར་ཡང་ཤེས་པར་བྱའོ། རླུང་ཐིམ་པ་ལས་བྱུང་བའི་བདེ་ཆེན་སྐྱེ་མི་ནུས་ཀྱང་ཞུ་བདེ་སྐྱེ་ནུས་ན་ནི་དེའི་སྟེང་ནས་བསྒོམ། དེ་ཡང་མེད་ན་བདེ་སྟོང་སྦྱོར་ཚུལ་ལ་སོགས་པའི་གོ་བ་ལེགས་པར་བཙལ་ནས། བློས་ཡང་ནས་ཡང་དུ་དེའི་ཕྱོགས་བཟུང་བས་གོ་བའི་སྟེང་ནས་ཀྱང་བསྐྱངས་ལ་ལམ་འདིའི་རིགས་ཀྱི་ནུས་པ་ཐུན་མོང་མ་ཡིན་པ་གཏད་པར་བྱའོ་ཞེས། ལུས་དབེན་སྐོར་འདི་ཞིག་རེད་ཤག་ད་ངས་ལ་འདི་ཞིག་ཀློག་མི་འདུག་བསམ་གི་ད། འདི་འགྲེལ་པ་ཞིག་རང་།